जान देनी है, देनी है। जान भी देंगे, खून भी देंगे। བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་གཞུང་གི་བཙན་གནོན་ལ་ངོ་རྒོལ་བྱས་ཏེ་མི་ལོ་64དང་། ལོ་བསྟུད་མ་གསུམ་ལ་ཞི་རྒོལ་བྱས་རྗེས་ཕྱི་ལོ་1989ལོར་རྒྱ་གཞུང་གིས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ཏེ་ལོ་ངོ་34དང་། ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་ཁྱོན་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་ལངས་ཏེ་ལོ་ངོ་15འཁོར་བ་བཅས་དུས་ཚོད་ཁྱད་པར་ཅན་འདི། བོད་མི་རིགས་དང་རྒྱལ་བསྟན་ཆབ་སྲིད་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་བའི་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་སྒོ་ནས། མཆོག་གསུམ་རྒྱལ་བ་རྒྱ་མཚོར་བསྔོ་སྨོན་གསོལ་འདེབས་དང་། དེ་དག་གི་ཤུལ་ལུས་ནང་མི་དང་། རྒྱ་ནག་དམར་གཞུང་གི་བཙན་འོག་ཏུ་སྡུག་སྦྱོང་མནར་གཅོད་བྱེད་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ད་རིང་ང་ཚོའི་འདུ་འཛོམས་འདིའི་སྐབས་ལ་ཡང་སྐུ་མགྲོན་མང་པོ་ཅིག་ཕེབས་ཡོད་རེད། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ཁོང་རྣམ་པ་ཚོ་འདིར་ཕེབས་པ་ཙམ་གཅིག་གིས་ཨ་ནི་ང་ཚོ་འདིར་བཙན་བྱོལ་ནང་ཡོད་མཁན་བོད་པ་འཐབ་རྩོད་པ་ལ་སེམས་འགུལ་ཅིག་ཐེབས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ཡང་ང་ཚོ་དཀའ་སྡུག་མྱངས་བཞིན་པའི་དཀའ་ངལ་འདི་འཛམ་བུ་གླིང་ནང་ལ་ཡང་དོ་སྣང་བྱེད་མཁན་ཅིག་འདུག་བསམ་པའི་གི་འདུ་ཤེས་ཅིག་སླེབས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ཁོང་རྣམ་པ་ཚོ་དེར་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། མི་ལོ་64གོང་གི་དེ་རིང་ལྷ་སར་བཅའ་སྡོད་རྒྱ་དམག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱུན་གསལ་འགྲོ་ལུགས་དང་མི་མཐུན་པའི་ཐོག་ནས་དམག་སྒར་དུ་གཟིགས་མོར་གདན་ཞུ་ཕུལ་བ་མ་ཟད། སྐུ་སྲུང་བ་བགྲང་བྱས་ཐོག་དེ་དག་གི་གོ་མཚོན་འཁྱེར་མི་ཆོག་པའི་བཙན་བཀའ་བཏང་བར་བརྟེན། ལྷ་སར་གནས་སྡོད་བོད་མི་ཚོས་ཆིབས་བསྒྱུར་གནང་མི་དགོས་པའི་གསོལ་འདེབས་དང་ཆབས་ཅིག་རྒྱ་ནག་གཞུང་གི་བྱེད་བབ་ལ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཡོད་པ་དང་། དེ་ནས་ལོ་ཤས་གོང་ནས་བཟུང་མདོ་ཁམས་གཉིས་སུ་མང་གཙོ་བཅོས་བསྒྱུར་ཞེས་ས་ཞིང་བཅོས་བསྒྱུར་དང་མཉམ་ལས་ཅན་གྱི་ལས་འགུལ་གཉིས་སྟབས་གཅིག་ཏུ་སྤེལ་ཏེ་བོད་མིའི་ས་ཞིང་དང་སྒོ་ཟོག་ཐོན་སྐྱེད་ཡོ་བྱད་བཅས་པ་ཐུན་མོང་གི་མིང་ཐོག་ཏུ་བཙན་བསྡུ། ཁྲལ་རིགས་ལྡབ་སྤར། ཆོས་ལུགས་ལམ་ལུགས་བཅོས་བསྒྱུར་ཞེས་གྲྭ་བཙུན་བསྒྱུར་བཀོད་དང་དགོན་སྡེ་རྣམས་རྩ་གཏོར་གཏོང་བའི་སྲིད་བྱུས་ལག་བསྟར་བྱས་པས་བོད་མིས་ངོ་རྒོལ་བྱས་སྟབས། བླ་དཔོན་མི་དྲག་ཚོགས་འདུ་དང་གསོལ་ཚིགས་སུ་བསླུ་བྲིད་ཀྱིས་བཙོན་འཇུག་དང་ཇག་བཅོམ་དང་ཟིང་འཁྲུག་ཞོད་འཇགས་ཀྱི་མིང་ཐོག་ནས། མང་ཚོགས་དམར་གསོད་སོགས་ཀྱི་སྡིག་སྤྱོད་ཚབས་ཆེན་སྤེལ་བའི་ཉམས་མྱོང་རྣམས་དྲན་ཡུལ་དུ་གསོས་པ་ཡོད་པ་དང་། ལོ་ངོ་8ཙམ་རིང་རྒྱ་ནག་དབུས་གཞུང་དང་བོད་འབྱོར་རྒྱ་མིའི་དཔོན་རིགས་ཚོས་གྲོས་མཐུན་དོན་ཚན་17བཤིག་རལ་བཏང་བའི་བྱ་བྱེད་མིག་མཐོང་ལག་ཟིན་ཇི་བྱུང་གཞིར་བཞག་སྟེ། མ་སྐུལ་དང་བླངས་ཀྱིས་ ལས་འགུལ་སྤེལ་བ་ཞིག་ཡིན། བོད་མིའི་རང་དབང་སྒེར་ལངས་དེ་ལ་བརྟེན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་ཀྱི་ཆོས་སྲིད་དབུ་ཁྲིད་རྣམས་རྒྱ་ཡི་དམག་སྒར་ལྟེ་བར་ཕེབས་བཤོལ་ཐུབ་སྟེ། བོད་མི་རིགས་འདིའི་ལས་དབང་དཀྱོག་མཚམས་གསར་པ་ཞིག་ཏུ་ཁ་ལོ་བསྒྱུར་ཐུབ་ཡོད་ལ། བོད་ལྗོངས་ལྷ་སྲུང་གི་སྡོང་གྲོགས་དང་། གཞུང་དམག་དང་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྐུ་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཀའ་བློན་རྣམ་པ་རང་དབང་ལུང་པར་བཙན་བྱོལ་དུ་བདེ་འབྱོར་བྱུང་ཞིང་། གཞུང་ཞབས་དང་སྐྱ་སེར་མང་ཚོགས་ཁྲི་བརྒྱད་ཙམ་རིམ་པས་ཕེབས་རྗེས་སུ་སླེབས་ཡོད། དུས་དེ་ནས་བཟུང་རྒྱ་གཞུང་གིས་ཞི་དྲག་འཇམ་རྩུབ་ཅི་རིགས་ཀྱི་སྒོ་ནས་བོད་མི་རིགས་རྩ་མེད་གཏོང་བའི་ངན་ཇུས་རིམ་ཅན་དུ་སྤེལ་བ་རྣམས་ལ་འགོག་རྒོལ་གདོང་ལེན་བྱ་རྒྱུའི་བོད་མིའི་ཆོད་སེམས་དང་བློ་སྟོབས་ཀྱི་རྨང་གཞི་གཞོམ་གཞིག་བྲལ་བ་ཞིག་ཀྱང་བཏིང་ཡོད། རྒྱ་ནག་དམར་གཞུང་གིས་བཙན་འཛུལ་བྱས་པ་ནས་བཟུང་བོད་མི་ས་ཡ་1་དང་འབུམ་2་ལྷག་དུས་མིན་རྐྱེན་འདས་གྱུར་པ་དང་། དགོན་པ་6000་ལྷག་རྩ་གཏོར། ཤིང་ནགས་གཅོད་འབྲེག་དང་གཏེར་ཁ་སྔོག་འདོན། སྐམ་གཤེར་དུ་གནས་པའི་སྲོག་ཆགས་གསོད་བཟུང་སོགས་གདུག་རྩུབ་ཅན་གྱི་སྲིད་ཇུས་རིམ་ཅན་དུ་སྤེལ་ཏེ། བོད་ཀྱི་སྣོད་དང་བཅུད་གཉིས་ཀ་རྩ་གཏོར་བཏང་བའི་དོན་དངོས་ཀྱི་བྱུང་བ་དེ་དག་ལས་བསླབ་བྱ་ལེན་མ་ཐུབ་པར། རྒྱ་ནག་དམར་གཞུང་གི་དབང་འཛིན་པ་ཚོས་མུ་མཐུད་ནོར་འཁྲུལ་བསྐྱར་ཟློས་དང་། ཐ་ན་རང་གནོང་འགེལ་ཆེད་སྡིག་པ་མིག་བཙུམ་གྱི་ལས་ངན་མཚམས་ཚིགས་མེད་པ་རྩོམ་བཞིན་འདུག། དུས་རབས་སྔ་མའི་ལོ་རབས་80འི་ནང་ཏེང་ཞའོ་ཕིང་གིས་བཅོས་བསྒྱུར་བྱེད་སྒོ་གི་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་ཇུས་ལག་བསྟར་བྱེད་སྐབས་གནས་སྟངས་ཆེན་པོ་གཉིས་ཏེ། ཐོག་མར་ཤར་ཁུལ་མཚོ་རྒྱུད་ས་ཁུལ་གྱི་ཕྱོགས་སུ་སྒོ་མོ་ཕྱེ་སྟེ། ཡར་རྒྱས་གཏོང་རྒྱུར་དབུས་དང་ནུབ་ཁུལ་གྱི་བསམ་གཞིག་བྱེད་དགོས་པ་དང་། ལོ་རབས་90པའི་མཇུག་ཏུ་རྒྱལ་ཡོངས་འབྱོར་འབྲིང་གི་ཆུ་ཚད་སུ་སླེབས་མཚམས། དབུས་དང་ནུབ་ཁུལ་གང་མགྱོགས་ཡར་རྒྱས་གཏོང་བར་ནུས་ཤུགས་མང་ཙམ་འདོན་རྒྱུར་ཤར་ཁུལ་མཚོ་རྒྱུད་ས་ཁུལ་གྱིས་བསམ་ཞིབ་བྱེད་དགོས་ཞེས་བཤད་ཡོད་ནའང་། 1999ལོའི་ལོ་མཇུག་ཏུ། ནུབ་ཁུལ་གསར་སྤེལ་ཆེན་མོ་ཟེར་བའི་ལས་གཞི་སྤེལ་རྒྱུ་ཐག་གཅོད་བྱས་ཏེ། སྟོང་ལོ་གསར་པ་འགོ་ཚུགས་མ་ཐག་ཏུ་ལག་བསྟར་འགོ་འཛུགས་བྱས་པ་དེའི་ནང་། ནུབ་གློག་ཤར་འདྲེན་དང་། ནུབ་རླངས་ཤར་གཏོང་། མདོ་དབུས་ལྕགས་ལམ། ཞིང་ས་ནགས་བསྒྱུར། འབྲོག་ས་སྤང་བསྒྱུར། རྨང་གཞིའི་སྒྲིག་བཀོད་འཛུགས་སྐྲུན། གྲོང་དང་གྲོང་རྡལ་འབྲོག་ཚུལ་སོགས་རྣམ་གྲངས་ཆེ་གྲས་རྣམས་མི་སེར་སྤེལ་ཡུལ་རིང་ལུགས་ཀྱི་སྲིད་ཇུས་ཏེ། ས་གནས་མང་ཚོགས་ཀྱི་འཚོ་བ་ཡར་རྒྱས་ཀྱི་ཆེད་དུ་མིན་པར། ནུབ་ཁུལ་གྱི་ཐོན་ཁུངས་སྔོག་འདོན་དང་རྒྱལ་སྲུང་སྲ་བརྟན་ལ་གཙོ་ཆེར་དམིགས་ཡོད་ལ། ལས་གཞི་དེར་ལོ་ངོ་50འི་དམིགས་ཚད་བཟུང་སྟེ་ལག་བསྟར་བྱེད་བཞིན་པའི་གནས་སྟངས་ལ་བལྟས་ན། བོད་དང་བོད་མིའི་འཚོ་གནས་ལ་ཁ་ཡོད་ལག་ཡོད་ཀྱིས་ཕན་པའི་རྣམ་གྲངས་མཐོང་དཀོན་པས། ཏེང་ཞའོ་ཕིང་གི་གནས་སྟངས་ཆེན་པོ་གཉིས་ཟེར་བའི་སྐད་ཆ་རྣམས་ཤུལ་མེད་ཆགས་ཏེ། བོད་རྒྱའི་ས་ཁོངས་དབར་དབུལ་ཕྱུག་གི་བར་ཁྱད་ཆེན་པོ་ཆགས་ཟིན་པ་ཙམ་དུ་མ་ཟད། ད་ཆ་བོད་ཡུལ་དང་བོད་མི་རྣམས་ཤར་ཁུལ་གྱི་ཕྱུག་པོ་ཆགས་ཟིན་པའི་རྒྱ་རིགས་འབྱོར་ལྡན་ཚོའི་འཛད་སྤྱོད་དངོས་ཟོག་ཏུ་གྱུར་ཡོད་ལ། ཞི་ཅིན་ཕིང་གིས་དེང་སང་གསུང་བཞིན་པའི་ཐུན་མོང་འབྱོར་ཕྱུག་ཅེས་པ་དེའང་མཐོང་ལམ་དུ་མངོན་འགྱུར་དུས་ཚོད་ཅི་ཙམ་འགོར་མིན་དང་ཡོང་རྒྱུ་ཡོད་མེད་སུས་ཀྱང་ཤོད་ཚོད་མི་ཐིག། རྒྱ་ནག་དམར་གཞུང་གིས་དེང་སང་བོད་ས་ཁྱོན་ཡོངས་སུ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ། རྒྱ་ཡི་སྐད་ཡིག་ཁྱབ་གདལ་གྱི་དམིགས་ཡུལ་བཟུང་སྟེ་བོད་ཀྱི་གྲོང་གསེབ་ཁག་ཏུ་སྔོན་འགྲོ་སློབ་གྲྭ་འབོར་ཆེན་གསར་འཛུགས་དང་། གཞི་རིམ་འོག་མ་ནས་བཟུང་གཏན་སྡོད་སློབ་གྲྭའི་ནང་བཅུག་སྟེ་རྒྱ་ཡི་སྐད་ཡིག་དང་ལྟ་སྤྱོད་སློབ་སྤེལ་བཅས་མི་རིགས་གཅིག་དང་རིག་གཞུང་གཅིག། ཆོས་ལུགས་གཅིག། སྐད་ཡིག་གཅིག་གི་ལས་འགུལ་ཚ་ཚ་འུར་འུར་ངང་སྤེལ་བཞིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་ལས་མཁས་པ་གསུམ་གྱི་སྙན་ཐོ་འདི་ལོ་སྤྱི་ཟླ་2པའི་ཚེས་6ཉིན་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་རིགས་སློབ་ཕྲུག་ས་ཡ་1ཙམ་གཏན་སྡོད་སློབ་གྲྭའི་མ་ལག་ལ་བརྟེན་ནས་རིག་གཞུང་དང་ཆོས་ལུགས། སྐད་ཡིག་བཅས་རྒྱ་སྒྱུར་གྱི་སྲིད་ཇུས་སྤེལ་བཞིན་པར་བློ་འཚབ་ཆེ་སྐོར་བཀོད་ཡོད་ཅིང་། 2021ལོའི་བོད་ལྗོངས་བསྡོམས་རྩིས་ལོ་དེབ་ཟེར་བའི་ནང་བཀོད་པར་ལྟར་ན། ཕྱི་ལོ་2000ལོར་བོད་རང་སྐྱོང་ལྗོངས་ཟེར་བའི་ནང་སྔོན་འགྲོའི་སློབ་ཕྲུག་4491ལས་མེད་ཀྱང་། 2010ལོར་23414དང་། ཕྱི་ལོ་2020ལོར་1050934བཅས་རིམ་འཕར་བྱུང་ཡོད་སྐོར་བསྒྲགས་འདུག་ལ། དེ་ནི་རྒྱ་གཞུང་གིས་རྒྱལ་སྤྱིའི་ནང་ཡོངས་ཁྱབ་ཏུ་ལག་བསྟར་བྱས་པའི་སློབ་གསོའི་ལམ་ལུགས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་ལ་ལྟོས་མེད་བྱས་པ་ཞིག་ཡིན། དེ་བཞིན་དུ། བོད་རྒྱ་གཉེན་སྒྲིག་བྱེད་མཁན་མི་རིགས་མཐུན་སྒྲིལ་གྱི་ཁྱིམ་ཚང་ཟེར་བར་སྐུལ་སློང་གཟེངས་བསྟོད་དང་། ལོ་ལྟར་རྒྱ་ནག་ཏུ་འཛུགས་གཉེར་བྱས་པའི་བོད་ལྗོངས་སློབ་འབྲིང་དང་འཛིན་གྲྭ་ཟེར་བར་ བོད་ཕྲུག་སྟོང་ཕྲག་དུ་མ་ཆེད་རྫོང་། བོད་རིགས་གཞོན་སྐྱེས་ཕོ་མོ་རྒྱ་ནག་ཏུ་ལས་ཞུགས་བཀོད་སྒྲིག་གི་མིང་ཐོག་ནས་སྡེབ་ཁྲིད་དང་། བོད་ཁུལ་དུ་རྒྱ་རིགས་ལས་བྱེད་དང་ལས་དོན་མི་སྣ་དྲངས་པར། དུས་མཚུངས་སུ་ཆུ་མཛོད་དང་ཆུ་བེད་འཛུགས་སྐྲུན་ལ་ཁ་གཡར་ཏེ། ཅོ་ནེ་དང་བ་ཚེ་རྫོང་གཉིས་ཀྱི་ཡུལ་མི་5570་རྒྱ་ཡུལ་ཅིན་ཆའོ་གཞིས་སྤོ་བྱེད་དུ་བཅུག་པ་དང་། སྐྱེ་ཁམས་ཡུལ་སྤོའི་མིང་ཐོག་ནས་འབྲུག་ཆུ་རྫོང་གི་དུད་ཁྱིམ་2257་ལན་ཀྲུའུ་ཤིན་ཅུས་ཟེར་བའི་རྒྱ་ཡི་གྲོང་ཁྱེར་དེ་གཞིས་སྤོ་བྱེད་དུ་བཅུག་ཟིན་པའི་ཁར། ད་དུང་གཙོས་གྲོང་ཁྱེར་དང་ཐེ་བོ། ཅོ་ནེ་རྫོང་སོགས་ཀྱི་ཁོངས་ནས་མུ་མཐུད་གཞིས་སྤོ་བྱེད་གཏན་འཁེལ་འདུག་ཅིང་། རྒྱ་ནག་དབུས་ཆུ་བེད་ལས་ཁུངས་ཀྱི་འཆར་གཞིའི་འོག་རྒྱལ་མོ་རྔུལ་ཆུ་དང་ཉག་ཆུ། རྫ་ཆུ་འབབ་རྒྱུད་ནས་ཆུ་གློག་ལས་གཞིའི་ཆེད་དུ་ཡུལ་མི་13415་ཡུལ་གཞན་དུ་གཞིས་སྤོས་ཟིན་འདུག་པ་དང་། རྔ་བ་ཁུལ་ནས་ཆུ་གློག་ལས་གཞིའི་ཆེད་ཡུལ་མི་13000་ལྷག་གཞིས་སྤོ་བྱས་ཟིན་པ་མ་ཟད། ད་དུང་3000་ལྷག་གཞིས་སྤོ་བྱེད་འཆར་ཡོད་པ་སོགས་ནི། སི་ཏཱ་ལིན་གྱིས་བརྒྱ་ཕྲག་སྔ་མའི་ལོ་རབས་30་ནས་ལོ་ངོ་བཅུ་ཕྲག་དུ་མའི་རིང་བཙན་ཤེད་ཀྱིས་གྲངས་ཉུང་མི་རིགས་ཀྱི་མི་འབོར་ས་ཡ་དུ་མ་སྤོ་བཤུད་བྱེད་དུ་བཅུག་པའི་སྲིད་ཇུས་དང་གཅིག་མཚུངས་ཆགས་ཡོད་ཅིང་། ཨུ་རུ་སུ་གཞུང་གིས་ཕྱི་ལོ་1989་ཟླ་བ་11པའི་ཚེས་14་ཉིན་གྲངས་ཉུང་མི་རིགས་བཙན་ཐབས་ཀྱིས་ཡུལ་སྤོ་བྱེད་དུ་བཅུག་པ་ནི་ཁྲིམས་འགལ་དང་ནག་ཉེས་ཀྱི་བྱ་སྤྱོད་ཡིན་པའི་ངོས་ལེན་བྱས་ཡོད། ད་དུང་། ནག་ཆུ་དང་མངའ་རིས། གཞིས་རྩེ་རྫོང་གི་རྫོང་20་ཙམ་གྱི་གྲོང་པ་མི་གྲངས་འབུམ་གཅིག་ལྷག་གོང་དཀར་རྫོང་སྲིན་བུ་རིར་གནས་སྤོས་ཀྱིས་བོད་རང་སྐྱོང་ལྗོངས་ཟེར་བའི་གྲོང་ཁྱེར་ཨང་བཞི་པ་འཛུགས་སྐྲུན་གྱི་ལས་གཞི་སྤེལ་བཞིན་པ་དེས། གཞིས་སྤོས་མང་ཚོགས་ལ་ཕུགས་འཕེར་གྱི་འཚོ་རྟེན་ཇི་ཡོད་ཐེ་ཚོམ་དང་། གནས་སྤོས་ཡོང་ཡུལ་གྱི་ས་ཆ་རྣམས་ཀྱི་བྱེད་སྒོ་ལའང་སྤྱོད་སྒོ་ལའང་བློ་དོགས་ངང་གིས་ཡོང་གི་འདུག་ཁ་བྲལ་ལ་ངོ་རྒོལ་དང་བརྟན་ལྷིང་སྲུང་སྐྱོབ་ཟེར་བའི་མིང་ཐོག་ནས་ཞི་དྲག་གི་ཐབས་ལམ་ཡོད་ཚད་བཀོལ་སྤྱོད་བྱས་ཏེ། བོད་མིའི་འགྲོ་འདུག་སྤྱོད་གསུམ་ལ་རིག་གནས་གསར་བརྗེ་ལས་ལྷག་པའི་སྟངས་འཛིན་དང་། དེང་རབས་ཅན་གྱི་ཚན་རིག་ལག་རྩལ་བེད་སྤྱོད་བཏང་སྟེ། བོད་ཁམས་ཀྱི་གྲོང་ཚོ་དང་སྲང་ལམ། འབྲོག་མཚེར། རྩྭ་ཐང་། རི་ཆུ་དང་བཅས་པ་དྲ་མིག་ཅན་གྱི་བྱེད་ཐབས་སྤྱད་དེ། ལྟ་བཤེར་དོ་དམ་བྱེད་བཞིན་པའི་ཐོག་བོད་རང་སྐྱོང་ལྗོངས་དྲ་རྒྱའི་གནས་ཚུལ་བདེ་འཇགས་དོ་དམ་སྲོལ་ཡིག་ཟེར་བ་ཞིག་ཕྱི་ལོ་ཕྱི་ཟླ་2པའི་ཚེས་ཤར་ནས་ལག་བསྟར་འགོ་འཛུགས་བྱས་འདུག་པ་དེའི་ནང་། རྫོང་རིམ་པ་ཡན་གྱི་གཞུང་གི་ལས་ཁུངས་དང་གཞི་རིམ་སྒྲིག་འཛུགས། སྤྱི་ཚོགས་སྡེ་ཁག་ཡོངས་ནས་དྲ་རྒྱའི་གནས་ཚུལ་སྟངས་འཛིན་དོ་དམ་བྱ་རྒྱུར་འགན་ཁུར་དང་། ཐ་ན་ཁ་བྲལ་སྟོབས་ཤུགས་ཀྱི་མི་སྣ་ཡོད་པའི་སྤྱི་ཚོགས་དྲ་རྒྱའི་ཚོགས་པ་བཙུགས་པ་དང་། དྲ་ཚོགས་སུ་ཞུགས་པ་ཙམ་ཡང་ཁྲིམས་འགལ་དུ་བརྩིས་ཏེ་ཆད་འགེལ་བྱ་རྒྱུའི་གཏན་འབེབས་བྱས་འདུག་ལ། རྒྱ་ནག་དམར་གཞུང་གིས་ད་དུང་འགྲོ་སོང་ཕངས་མེད་བཏང་སྟེ། སློབ་ཕྲུག་དང་ཞིང་འབྲོག་མང་ཚོགས། ཐ་ན་དགོན་སྡེ་ཁག་ཏུའང་དམར་པོའི་ལྟ་སྤྱོད་སློབ་སྤེལ་བཙན་འགེལ་བྱས་པ་དེ་རིགས་སྔར་ལྷག་སྤེལ་བཞིན་པ་དང་། སྤྱི་ཚོགས་བཅོས་སྐྱོང་དང་བརྟན་ལྷིང་ལ་བསྙད་དེ་བོད་མིའི་གདོང་རིས་དང་མིག་གི་འཇའ་སྤྱི། རིགས་རྫས་སོགས་ཀྱི་གནས་ཚུལ་གཞི་རྒྱ་ཆེན་པོའི་ཐོག་ནས་བསྡུ་ལེན་བྱེད་བཞིན་འདུག་སྔ་ལོ་ཕྱི་ཟླ་3པའི་ནང་། དགུང་ལོ་81་ཅན་གྱི་བཀྲ་ཕུན་ལགས་ནས་རྒྱ་གཞུང་གི་གདུག་རྩུབ་སྲིད་བྱུས་ལ་ངོ་རྒོལ་ཆེད། ཀིརྟི་དགོན་པའི་ཉེ་འགྲམ་གྱི་ཉེན་རྟོག་ལས་ཁུངས་ཀྱི་སྒོ་འགྲམ་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་གྱུར་ཡོད་ལ། ཁོང་ནི་2009་ནས་ད་བར་ཤེས་རྟོགས་ར་སྤྲོད་བྱུང་བའི་བོད་ནང་རང་ལུས་མེར་སྲེག་གཏོང་མཁན་157པ་དེ་ཆགས་ཡོད་ཅིང་། བཀའ་ཤག་གིས་བོད་མི་ཚོ་ཚེ་སྲོག་ལ་གཅེས་སྤྲས་ཀྱི་སྒོ་ནས་མི་ཚེའི་ནུས་རྩལ་ཡོངས་རྫོགས་བོད་བསྟན་སྲིད་མི་རིགས་ལ་སྲི་ཞུ་ཞབས་འདེགས་ཐད་ལེགས་སྐྱེས་འབུལ་ཐུབ་པའི་འབོད་སྐུལ་བསྐྱར་ནན་དུ་ཞུ་བཞིན་ཡོད། ས་བྱི་ཞི་རྒོལ་ཆེན་མོའི་སྐབས་འཇུ་བཟུང་བྱས་པའི་ཆབ་སྲིད་བཙོན་ཟུར་འཇིགས་མེད་རྒྱ་མཚོ་ལགས་སྔ་ལོ་ཕྱི་ཟླ་7པའི་ནང་ཚེ་ཡི་འཕེན་པ་རྫོགས་ཡོད་ཅིང་། ཕྱི་ལོ་2012་ལོར་ཁྲིམས་ཆད་ཕོག་པའི་ཆབ་སྲིད་བཙོན་ཟུར་དགེ་བཤེས་བསྟན་འཛིན་དཔལ་བཟང་ལགས་ཕྱི་ཟླ་9པའི་ནང་ཚེ་ཡི་འཕེན་པ་རྫོགས་ཡོད་ལ། བཙོན་གྲོལ་ཐོབ་པའི་ཆབ་སྲིད་བཙོན་ཟུར་ཚོའི་གཟུགས་བབ་གནས་སྟངས་སྐྱོ་བོ་དང་དམ་དྲག་ནན་པོ་བྱེད་བཞིན་པ་དང་། བོད་ཀྱི་རྩོམ་པ་པོ་དང་ཤེས་ཡོན་པ། སྐད་ཡིག་ལས་འགུལ་བ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ། ཁོར་ཡུག་སྲུང་སྐྱོབ་པ། སྒོ་ཕྱུགས་སྲོག་གཅོད་སྤོང་རྒྱུར་སྐུལ་སློང་བྱེད་མཁན་གར་སོང་ཆ་མེད་ཆགས་པ་དང་། དྲང་བདེན་གྱི་ཁྲིམས་བཤེར་མ་བརྒྱུད་པར་བཙོན་འཇུག་ཁྲིམས་ཆད་ཕོག་པའི་གནས་ཚུལ་རྒྱུན་མཐུད་ཐོན་ཡོད་པ་མ་ཟད། རྒས་གསོ་ཁང་ལ་ཟ་འབྲུ་སྐྱེལ་བར་བསྙད་དེ་ཉེན་རྟོག་པས་གཅར་རྡུང་གིས་བསད་པ་དང་། བསང་གསོལ་དང་ལབ་ཙེ་བསྟད་པ། ཞབས་རིམ་བསྒྲུབས་པ་ཙམ་ལ་ཉེན་རྟོག་པས་གཅར་རྡུང་གིས་དམར་གསོད་དང་འཛིན་བཟུང་བཀག་སྐྱིལ་བྱས་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་མཁན་བོད་མི་འཛིན་བཟུང་བྱས་པའི་གནས་ཚུལ་ཡང་མུ་མཐུད་ཐོན་འདུག། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་གིས་མཚོན། ཆབ་སྲིད་བཙོན་པ་རྣམས་ལ་གང་མགྱོགས་རང་དབང་ཐོབ་རྒྱུར་དྲང་བདེན་ལ་དགའ་ཞེན་ཡོད་མཁན་གཞུང་སྒེར་ཚང་མས་རྒྱབ་སྐྱོར་ཡོང་བ་དང་། བོད་མིའི་སྒྲིག་འཛུགས་ཀྱིས་རྒྱུན་མཐུད་འབད་པ་གང་ཡོད་བསྟེན་རྒྱུ་ཡིན་པར། གཞུང་ཁོངས་མིན་པའི་ཚོགས་སྡེ་ཁག་ནས་ཀྱང་མུ་མཐུད་ནུས་པ་མཉམ་སྤུངས་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་ཆབས་ཅིག། དེའི་ཐོག་འགན་འཁུར་ལེན་མཁན་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱ་གཞུང་གིས་ཏོག་དབྱིབས་ནད་ཡམས་ཀླད་ཀོར་གྱི་སྲིད་བྱུས་ལག་བསྟར་སྐབས། སྔ་ལོར་ལྷ་སར་ཉིན་གྲངས་100་ལྷག་རིང་སྒོ་རྒྱ་བསྡམས་ནས། མང་ཚོགས་ཀྱི་རྒྱུན་ལྡན་འཚོ་བར་དཀའ་ངལ་ཚད་མེད་འཕྲད་དེ་སྲོག་གཅོད་མཁན་བྱུང་ཡོད་ལ། སྐབས་དེར་ཏོག་ནད་སྐོར་གྱི་བརྙན་པར་བཀྲམ་པ་དང་། གནས་ཚུལ་སྤེལ་མཁན་ཁག་ཅིག་འཇུ་བཟུང་གིས་གར་སོང་ཆ་མེད་ཆགས་ཤིང་། ཕྱི་ཟླ་12་པའི་ནང་གློ་བུར་སྒོ་རྒྱ་གློད་རྗེས། བོད་ཁུལ་ཁྱོན་ཡོངས་སུ་སྨན་བཅོས་མཐུན་རྐྱེན་མ་རག་པར། འཆི་ལྟས་ཕོན་ཆེ་བྱུང་བ་དུར་ཁྲོད་ཁག་ཏུ་ཉིན་ལྟར་བེམ་པོ་འབོར་ཆེན་སྐྱེལ་སྐྱོར་གྱི་གནས་ཚུལ་ཕྱི་གྱར་བྱུང་བ་ལས་ཀྱང་ཤེས་རྟོགས་ཐུབ་པ་སེམས་འཚབ་སྐྱེ་གཞི་ཞིག་ཆགས་ཡོད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་མང་ཚོགས་ལ་དེའི་ཆེད་གཟའ་འཁོར་འཆར་ཅན་དུས་ཚོད་ཟུར་བཅད་ཀྱིས་སྨོན་ལམ་གསུང་འདོན་གྱི་འགན་སྐུལ་བྱས་ཡོད་པ་ལྟར། ནད་ཡམས་ཞི་འཇམ་ལ་ཕན་ཐོགས་ངེས་ཅན་བྱུང་ཡོད་སྙམ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་སུ། མི་རིགས་རང་སྐྱོང་ས་གནས་ཀྱི་མི་དམངས་འཐུས་ཚོགས་ཀྱི་ཚོགས་གཙོའམ་ཚོགས་གཞོན། ཞིབ་དཔྱོད་ཁང་དང་ཁྲིམས་ཁང་གི་འགོ་ཁྲིད་གཙོ་བོའམ་གཞོན་པ་རྣམས་ས་ཁོངས་རང་སྐྱོང་ལག་བསྟར་བྱེད་པའི་མི་རིགས་དེ་ཡི་སྤྱི་དམངས་ཡིན་དགོས་པ་དང་། རང་སྐྱོང་ལྗོངས་ཀྱི་གཙོ་འཛིན་དང་ཁུལ་གཙོ། རྫོང་དཔོན་བཅས་ས་ཁོངས་རང་སྐྱོང་ལག་བསྟར་བྱེད་པའི་མི་རིགས་དེ་ཡི་སྤྱི་དམངས་ཡིན་དགོས་པའི་གཏན་འབེབས་བྱས་ཡོད་ནའང་། བོད་རང་སྐྱོང་ལྗོངས་ཟེར་བའི་རྫོང་དང་ས་ཁུལ། ལྗོངས་བཅས་རིམ་པ་སོ་སོའི་འགོ་ཁྲིད་ལས་བྱེད་ནང་བོད་རིགས་བརྒྱ་ཆ་43་ཙམ་ལས་མེད་པ་དང་། རིམ་པ་སོ་སོའི་ཆབ་སྲིད་གྲོས་མོལ་ཚོགས་འདུ་ལྟ་བུ་གོ་མིང་ཙམ་ལས་དབང་ཆ་མེད་པའི་ལས་ཁུངས་ཁག་གི་བོད་རིགས་འགོ་ཁྲིད་པའི་གྲངས་འབོར་བརྒྱ་ཆ་80་ཙམ་ཟིན་པ་དེ་རིགས་མ་བརྩིས་པ་ཡིན་ན། བོད་རིགས་འགོ་ཁྲིད་ལས་བྱེད་པའི་བསྡུར་ཚད་དེ་ལས་ཀྱང་དམའ་བ་ཡོད་ངེས་ཡིན། བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་ཡོངས་འགོ་ཁྲིད་ལས་བྱེད་པའི་ཁྲོད། རྒྱ་ནག་ནས་ཐད་ཀར་མངགས་རྫོང་བྱས་པའི་བོད་སྐྱོར་ལས་བྱེད་ཟེར་བའི་གྲངས་འབོར་བརྒྱ་ཆ་10་ཙམ་ཟིན་ཡོད་པ་དེས། རྒྱ་གཞུང་གིས་བོད་མི་ཚོར་རང་སྐྱོང་གི་དབང་ཚད་ག་ཚོད་སྤྲོད་ཀྱི་ཡོད་མེད་ལམ་ཙམ་རྟོགས་ཐུབ་ལ། དེ་མཚུངས་སུ། སྔ་ལོ་གཅིག་པུར་བོད་རང་སྐྱོང་ལྗོངས་ཟེར་བའི་ནང་བོད་རིགས་ལས་བྱེད་139་ཙམ་ལ་སྒྲིག་འགལ་དང་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་བཏགས་ཏེ་ཞིབ་བཤེར་དང་གནས་དབྱུང་བཏང་སྐོར་ཕྱི་བསྒྲགས་བྱས་འདུག་པ་དེ་དག་བོད་མི་འཇོན་རྩལ་ཅན་འབུར་འཇོམས་ཀྱི་ལམ་སྲོལ་རྒྱུན་འབྱམས་སུ་ཡོད་པའི་ངན་ཇུས་ཡིན་མིན་ལ་བློ་དོགས་བྱེད་མཁན་ཡང་འདུག་ལ། རང་སྐྱོང་ལྗོངས་མི་དམངས་ཞིབ་དཔྱོད་ཁང་ཟེར་བའི་འདས་ལོའི་ལས་བསྡོམས་སུ་བཀོད་པ་ལྟར་ན། ཁྲིམས་བཤེར་དུས་བཀག་ལ་ལྟོས་མེད་ཀྱི་སྒོ་ནས་གྱོད་གཞི་ཁག་ཅིག་དུས་ཚོད་ཕྱིར་བཤིག་གིས་1990་ནས་རྩད་ཞིབ་བྱས་འདུག། མི་མང་གིས་སྲིད་གཞུང་གི་དབང་སྒྱུར་དང་ལེན་བྱེད་པའི་གཞི་རིམ་གྱི་ཆ་རྐྱེན་ནི། སྲིད་གཞུང་གིས་མི་མང་གི་བདེ་སྡུག་ལ་ལྟ་སྐྱོང་དང་། འདོད་འདུན་ལ་བརྩི་འཇོག་བྱེད་དགོས་ཀྱི་ཡོད་པ་དེ་ཡིན་ཞིང་། སྲིད་གཞུང་ཞིག་གིས་མི་རིགས་ཤིག་རྩ་མེད་གཏོང་བའི་སྲིད་ཇུས་མངོན་སུམ་འཛེམ་མེད་དུ་སྒྲོག་ཞིང་ལག་བསྟར་བྱས་ཚེ། མི་རིགས་དེར་རང་ཉིད་སྲུང་སྐྱོབ་ཆེད་སྲིད་གཞུང་གི་སྲིད་ཇུས་ལ་ངོ་རྒོལ་དང་། ཐ་ན་སྲིད་གཞུང་དེ་ཉིད་ངོས་ལེན་མི་བྱེད་པའི་ཐོབ་ཐང་ཡོད་པ་ཡང་ཆོས་ཉིད་ཡིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། རྒྱ་ནག་གཞུང་ལ་བོད་ཀྱི་མ་འོངས་གནས་བབ་སྐོར་གོ་བསྡུར་སྦྱང་བཤད། གཉིས་མོས་ཀྱི་ཐབས་ལམ་ཞིག་རྙེད་པར་རེ་བ་འཆང་བཞིན་པ་དང་། དེ་ཡང་ཕན་ཚུན་འདྲ་མཉམ་དང་བརྩི་མཐོང་མཛའ་མཐུན། བོད་རྒྱ་གཉིས་ཕན། རྒྱུན་གནས་ཐུབ་པ་བཅས་ཀྱི་ཐབས་ལམ་བརྒྱུད་གོ་བསྡུར་སྦྱང་བཤད་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད་ལ། ལྷག་པར་དུ་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་དམར་གཞུང་གི་ནོར་འཁྲུལ་སྲིད་ཇུས་འཕྲལ་དུ་མཚམས་འཇོག་དང་ཡོ་བསྲང་དགོས་པའི་སྐུལ་འདེབས་བྱེད་ཀྱི་ཡོད། ཟླ་བ་སྔོན་མའི་ནང་ཨ་རིའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་ལགས་དང་། མང་གཙོ་ཚོགས་པའི་འཐུས་མི་ཇིམ་མེག་གྷ་ཝན་ལགས། གྲོས་ཚོགས་གོང་མའི་མང་གཙོ་ཚོགས་པའི་འཐུས་མི་ཇེཕ་མར་ཁི་ལེ་ལགས་དང་། སྤྱི་མཐུན་ཚོགས་པའི་འཐུས་མི་ཊོཌ་ཡང་ལགས་བཅས་ནས་གྲོས་ཚོགས་གོང་འོག་སོ་སོར་སྲིད་དོན་ཚོགས་པ་ཐུན་མོང་ཐོག་བོད་རྒྱའི་རྩོད་རྙོག་ཞི་འགྲིག་ལ་སྐུལ་འདེད་ཁྲིམས་འཆར་ཞིག་བསྐྱར་འདོན་གནང་བ་དང་། སྔ་ལོ་ཕྱི་ཟླ་12་པའི་ཚེས་14་ཉིན་ཁེ་ན་ཌ་གྲོས་ཚོགས་སུ་དབུ་མའི་ལམ་ལ་རྒྱབ་སྐྱོར་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ལ་སྐུལ་འདེད་ཀྱི་གྲོས་ཆོད་འཇོག་ཐུབ་ཡོད་པ་བཅས་ནི་སེམས་ཤུགས་འཕེལ་གཞི་ཡིན་ཞིང་། བོད་ཀྱི་ལོ་རྒྱུས་གནས་བབ་དང་ཛ་དྲག་གནས་སྟངས་ལ་དངོས་ཡོད་དང་མཐུན་པའི་ངོས་འཛིན་གནང་སྟེ། ཞི་འགྲིག་ལ་མངོན་དུ་ཕྱོགས་པའི་ཁྲིམས་འཆར་དང་གྲོས་ཆོད་འདི་དག་གིས་བོད་རྒྱ་གཉིས་སྨན་གྱི་དབུ་མའི་ལམ་ལ་གདེང་འཇོག་དང་། བོད་དོན་བདེན་མཐའ་གསལ་བར་དོན་ཕན་ལྡན་པའི་སྐུལ་འདེད་ཀྱི་ནུས་པ་ཐོན་རྒྱུར་གདོན་མི་ཟ། འགྲོ་བ་མི་རྣམས་གཅིག་གྱུར་གྱི་འདུ་ཤེས་བཟུང་སྟེ། བྱམས་བརྩེ་དང་སྙིང་རྗེ། གཞན་ཕན་གྱི་བསམ་བློ་རྒྱུད་ལ་འཇགས་ཐབས་བྱེད་དགོས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསླབ་བྱ་འདི་ང་ཚོ་མི་རེ་ངོ་རེས་ཉམས་ལེན་བྱེད་ཐུབ་པ་ཡིན་ན། གཡུལ་ཟིང་གི་དཀའ་ཉེན་འོག་ཏུ་ཚུད་པའི་འཛམ་གླིང་འདི་ཡི་འཁོན་རྩོད་ཞི་འཇགས་དང་། འབྱུང་འཁྲུག་དང་ནད་ཡམས། མུ་གེའི་དཀའ་ངལ་རྣམས་སེལ་ཐུབ་པ་གོར་མ་ཆག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ཡིན་པ་ཙམ་དུ་མ་ཟད། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་འཛིན་སྐྱོང་། རྒྱ་གར་གྱི་གནའ་བོའི་དཔལ་ཡོན་བསྐྱར་གསོ་བཅས་མཛད་ཁུར་བཞི་བདག་གིར་བཞེས་མཁན། འཇིག་རྟེན་འདིར་སྤྱི་ཡོངས་ཀྱིས་བཀུར་བའི་དབུ་ཁྲིད་འགྲན་ཟླ་བྲལ་བ་ཞིག་ཡིན་པས། རྒྱ་ནག་གཞུང་གིས་མགོན་པོ་མཆོག་ལ་ཁ་བྲལ་རིང་ལུགས་པ་སོགས་དཀར་ནག་ཕྱིན་ཅི་ལོག་པའི་བསྙོན་འཛུགས་དང་། མགོན་པོ་གང་གི་འཇིག་རྟེན་སྤྱི་སྨན་གྱི་མཛད་འཕྲིན་ལ་བར་དུ་གཅོད་པའི་གཏམ་བརྗོད་སྤེལ་རིགས་ལ་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་དང་། ལྷག་པར་དུ་རྒྱ་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་བར་གྱི་ལོ་རྒྱུས་དང་ད་ཡོད་གནས་སྟངས་ངོ་མར་དྲང་ཕྱོགས་ཀྱི་ངོས་འཛིན་གསལ་པོ་བྱེད་མ་ཐུབ་ཚེ། བོད་རྒྱའི་དཀའ་རྙོག་སེལ་བའི་དོན་དམ་གྱི་ལྡེ་མིག་བརླག་ཉེན་ཡོད། བཙན་བྱོལ་བོད་མི་རྣམས་ལ་ཕ་ཡུལ་གཉིས་པ་ལྟ་བུའི་མཐུན་རྐྱེན་དང་། རོགས་མགོན་རྒྱུན་མཐུད་གནང་མཁན་རྒྱ་གར་གཞུང་མང་གཉིས་དང་། ཨ་རི་གཙོས་པའི་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་ཁག་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་རྗེས་སུ་གསར་འཛུགས་བྱུང་བའི་མེག་སི་ཀོ་དང་སི་པེན་གཉིས་ཚུད་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག། བོད་དོན་རྒྱབ་སྐྱོར་ཚོགས་པ་དང་སྒེར་པ། བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པ། བོད་དོན་དང་བླངས་ཞུ་གཏུག་ལས་འགུལ་བ། གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག། རང་འགུལ་གྱི་སྒོ་ནས་བོད་དོན་ལས་འགུལ་སྤེལ་མཁན་རྣམས་ལ་རྣམ་པ་བཅས་ལ་གོ་སྐབས་འདི་བརྒྱུད་ནས་སྙིང་དབུས་ནས་བཀའ་དྲིན་རྗེས་དྲན་དང་ལེགས་གསོལ་བསྔགས་བརྗོད་ཞུ་གི་ཡོད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བ། ཞི་བདེའི་སྣང་བ་ས་ཆེན་ཀུན་ཏུ་ཁྱབ་པའི་སྨོན་འདུན་དང་བཅས། བཀའ་ཤག་གིས། རྣམ་པ་ཚོ་མང་ཚོགས་མཁྱེན་འདུག། ད་ལྟ་དེ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་ལ་མ་བཅར་གོང་ལ། ཨ་ནི་ཁོང་སྐུ་མགྲོན་རྣམ་པ་ཚང་མ་ལོ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཆུ་ཚོད་1་ལྷག་ཅིག་ཨ་ནི་བཀའ་མོལ་དང་གོ་བསྡུར་ལྷུག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ནས་རྒྱ་ནག་དམར་གཞུང་གིས་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་བཙན་གནོན་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལའང་བསྡོ་བའི་ངན་བྱུས་སྤེལ་བར་བཟོད་བསྲན་བྱ་ཐབས་བྲལ་ཏེ། ཆོལ་གསུམ་བོད་མི་སེར་སྐྱ་ཁྲི་ཕྲག་བརྒལ་བས་བོད་ཀྱི་རྒྱལ་ས་ལྷ་སར་མ་གྲོས་བསམ་པ་གཅིག་མཐུན་གྱིས་ཞི་བའི་སྒེར་ལངས་བྱས་ཏེ། མི་ལོ་64་ཧྲིལ་པོ་འཁོར་བའི་དུས་དྲན་དང་། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་ཡིན་པས། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་རྗེས་དྲན་གུས་འདུད་ཞུ་བ་དང་སྦྲགས། ད་ལྟ་བོད་ནང་རྒྱ་གཞུང་གི་བཙན་འོག་ཏུ་སྡུག་སྦྱོང་མྱོང་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་རྒྱ་གཉིས་ནས་གནའ་སྔ་མོ་ནས་གླིང་ཆེན་ཨེ་ཤེ་ཡ་ནང་མིང་གྲགས་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཐ་དད་དུ་གྲུབ་ཡོད་ལ། རྒྱ་བོད་ས་མཚམས་སུ་དམག་འཁྲུག་ཀྱང་ཡང་ཡང་བྱུང་མྱོང་ཡོད་པ་དང་། ས་མཚམས་དབྱེ་འབྱེད་ཀྱི་ཞི་འགྲིག་བགྱིས་པའི་གྲོས་དོན་བོད་བོད་ཡིག་ནང་གཅིག། རྒྱ་རྒྱ་ཡིག་ནང་གཅིག་བཅས་བོད་རྒྱ་ཡིག་རིགས་སོ་སོར་བཀོད་དེ་བཙུགས་པའི་རྡོ་རིང་ཞིག་དུས་ད་ལྟའང་བོད་ཀྱི་རྒྱལ་ས་ལྷ་ལྡན་གཙུག་ལག་ཁང་གི་མདུན་དུ་ཀུན་གྱི་མཐོང་ཆོས་སུ་གནས་ཡོད། ཡིན་ན་ཡང་རྒྱ་ནག་དམར་གཞུང་གིས་བོད་གངས་ཅན་ཞིང་གི་སྣོད་བཅུད་ཡོངས་རྫོགས་ཧམ་ཟ་བྱ་རྒྱུའི་ངན་སེམས་བཅངས་ཏེ། རྒྱ་ནག་དམར་གཞུང་གིས་ཕྱི་ལོ་1949་ལོར་བོད་ནང་བཙན་འཛུལ་གྱིས་ཞི་བའི་བཅིངས་འགྲོལ་གཏོང་རྒྱུ་ཟེར་བ་ཁ་གཡར་ཏེ། བོད་ཆོལ་གསུམ་ཡོངས་སུ་དྲག་པོའི་དཔུང་འཇུག་བྱས་ཏེ་བོད་མི་འབུམ་ཕྲག་མང་པོའི་ཚེ་སྲོག་འཕྲོག་པ་མ་ཟད། ཕྱི་ལོ་1959་ཟླ་བ་གསུམ་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་བཙན་གནོན་འོག་བྱས་པར་རང་དབང་སྒེར་ལངས་བྱ་དགོས་བྱུང་བ་དེ་ནི། བོད་ཀྱི་ལོ་རྒྱུས་སུ་དུས་ནམ་ཡང་བསུབ་ཏུ་མེད་པ་ཞིག་ཏུ་གྱུར་ཡོད། ཕྱི་ལོ་1951་ལོར་གྲོས་མཐུན་དོན་ཚན་17་ཟེར་བ་རྒྱ་གཞུང་ནས་བཙན་ཤེད་ཀྱིས་འཇོག་ཏུ་བཅུག་པ་མ་ཟད། རིམ་པས་རྒྱ་གཞུང་རང་ངོས་ནས་དོན་ཚན་ཁག་རྩིས་མེད་རྡོག་རོལ་བཏང་མཐར། ཕྱི་ལོ་1959་ལོར་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་ལྷན་རྒྱས་ཀྱིས་དབུས་བོད་མི་ཁྲི་བརྒྱད་ཙམ་རྒྱ་གར་ནང་བཙན་བྱོལ་དུ་ཕེབས་འབྱོར་གྱིས། ད་ཆ་ལོ་ངོ་64་འཁོར་གྱི་ཡོད། རྒྱ་ནག་དམར་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཏེ་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོ་རྒྱུའི་ངོས་ཡིན་སྲིད་བྱུས་འོག་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་གཅིག་པུར་མཚོན་ན། སྐབས་དེར་བོད་ནང་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་རྫོང་གཞིས་དང་དགོན་པ། ལྷ་ཁང་། བླ་བྲང་སོགས་བོད་མི་རིགས་ཀྱི་ཆོས་རྒྱལ་ལྡན་པ་ཡོད་དོ་ཅོག་གཏོར་བཤིག་བཏང་ནས་སྐུ་གསུང་ཐུགས་རྟེན་དང་གསེར་དངུལ། ཟངས་ལྕགས་རིན་ཐང་ཅན་གྱི་མཆོད་རྫས་རྣམས་དང་། དུས་ཆེན་སོ་སོའི་རྟེན་ཆེན་དང་རྒྱན་ཆ་སོགས་རིན་ཐང་ལྡན་པའི་དངོས་རིགས་རྣམས་རྒྱ་ནག་ཏུ་དབོར་འདྲེན་བྱས་པ་མ་ཟད། ཆོས་སྡེ་ཁག་གི་མཁན་བླ་སྤྲུལ་དགེ་བཤེས་ལས་སྣེ་དབུ་ཆེན་རྣམས་དང་། གཞུང་དང་རྫོང་གཞིས་ཁག་གི་མི་དྲག་ཚོར་སྐྱོན་བརྗོད་སྣ་ཚོགས་བྲིས་པའི་ཤོག་བྱ་གཡོགས་ཏེ་ཁྲོམ་སྐོར་དང་། མི་མང་འདུ་འཛོམས་སར་ཁྲིད་པ། དེ་བཞིན་དགེ་ཕྲུག་གི་དགེ་རྒན་དང་གྲལ་རིམ་མཐོ་བའི་ཕྲུ་གུས་རང་གི་ཕ་མར་སྐྱོན་བརྗོད་ཀྱི་འཐབ་འཛིང་གཏོང་དུ་བཅུག་པ་མ་ཟད། བུད་མེད་ལ་བཙན་གཡེམ་སོགས་མི་གཤིས་ལས་འདས་པའི་སྡུག་སྦྱོང་བཏང་ཡོད་པ་དེ་དག་ནི་བོད་མི་རིགས་ཀྱི་བརྗེད་ཐབས་མེད་པའི་ལོ་རྒྱུས་ཀྱི་བྱུང་རིམ་ཞིག་ཆགས་ཡོད། དེང་གི་ཆར་སྤྱི་ཚོགས་རིང་ལུགས་ཀྱི་བསམ་བློའི་སློབ་གསོ་དང་། རྒྱལ་གཅེས་རིང་ལུགས་ཀྱི་བསམ་བློའི་སློབ་གསོ་ཟེར་བ་སོགས་བོད་མི་རིགས་རྩ་བརླག་གཏོང་རྒྱུའི་ལས་འགུལ་ཉིན་འཁྱོལ་ཡང་མཚན་མི་འཁྱོལ་བའི་དཀའ་ངལ་འདྲ་མིན་ཟམ་མི་ཆད་པ་སྤེལ་དང་སྤེལ་མུས་ཡིན་ལ། དེ་དག་ལ་བོད་ནང་གི་བོད་མི་ཚོས་རང་མི་རིགས་ལ་བཅངས་པའི་ཆོད་སེམས་རི་ལྟར་གཡོ་བ་མེད་པའི་ཐོག་སྙིང་སྟོབས་ཆེན་པོས་དངོས་ཤུགས་བརྒྱུད་གསུམ་ནས་གདོང་ལེན་གནང་བཞིན་ཡང་། རྒྱ་གཞུང་གིས་སྔ་ཕྱི་བར་གསུམ་དུ་ཆབ་སྲིད་ཀྱི་དགོས་མཁོ་ཁོ་ནའི་ཆེད་བོད་ནང་ཆབ་སྲིད་ཀྱི་གནོན་ཤུགས་དང་རིག་གཞུང་སྤྱི་ཚོགས་དཔལ་འབྱོར་སོགས་ཀྱི་དབྱེ་འབྱེད་ཀྱི་མཚན། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་བཏང་དང་གཏོང་བཞིན་པ་ནི་རྒྱལ་སྤྱིའི་སྙན་ཐོ་མང་པོའི་ནང་ཐོན་ཡོད། དེ་བཞིན་བོད་ཀྱི་ཁོར་ཡུག་གཏོར་བཤིག་ཚད་མེད་བཏང་དང་གཏོང་བཞིན་པ་དང་། ལྷག་པར་དུ་བོད་རྒྱ་ཁོངས་སུ་འགྲོ་ཐབས་སུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གནས་གནའ་རྫས་སོགས་བེད་སྤྱོད་ལོག་པར་སྤྱད་དེ་འགྲེམས་སྟོན་ཁང་དང་དུས་དེབ། གསར་ཤོག་བརྙན་འཕྲིན་སོགས་བརྒྱུད་ལམ་གང་ས་ནས་འཛམ་གླིང་ཡུལ་གྲུ་གང་སར་ཁུངས་ལུང་བྲལ་བའི་ཁྱབ་སྤེལ་བཏང་དང་གཏོང་བཞིན་པ་དང་། ཆབས་ཅིག་ཏུ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རིག་གཞུང་དང་གོམས་སྲོལ། སྐད་ཡིག་མི་རིགས་ཀྱི་ངོ་བོ་སོགས་རྩ་བརླག་ཏུ་གཏོང་རྒྱུའི་གདུག་རྩུབ་ཅན་གྱི་སྲིད་བྱུས་མངོན་གསལ་དོད་པོས་བོད་ནང་དུ་ལག་བསྟར་བྱེད་བཞིན་ཡོད། རྒྱ་གཞུང་ནས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་འགྱུར་བའི་ཁ་ཕྱོགས་ཐོག་མཐའ་བར་གསུམ་དུ་རྒྱུན་འཁྱོངས་དང་། སྤྱི་ཚོགས་རིང་ལུགས་ཀྱི་ལྟེ་བའི་རིན་ཐང་ལྟ་བས་སྣེ་ཁྲིད་བྱེད་པ། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་ཤུགས་རྐྱེན་ཐེབས་པ་བཅས་བྱེད་དགོས་ཞེས། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་འགྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད། དེ་ནས་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་དང་བསླབ་གསུམ་གྱི་ཉམས་ལེན། མདོ་སྔགས་ཀྱི་ཆོས་ཚུལ་དང་ཡོངས་སུ་འགལ་བ་ཞིག་ཡིན་པས། དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་པ་ཙམ་དུ་མ་ཟད། བོད་རིགས་གཙོ་བོར་གྱུར་པའི་ཕ་མེས་ནས་ནང་བསྟན་ལ་དད་སེམས་ཡོད་པའི་མི་མང་རྣམས་ལ་ཆོས་དད་རང་དབང་སྤྲད་པའི་ཐོག་ནང་པའི་གཞུང་ལུགས་ནས་བསྟན་པའི་བྱམས་བརྩེ་དང་འཚེ་བ་མེད་པའི་ལྟ་གྲུབ་གཞི་རྩར་བཟུང་སྟེ། ཀྲུང་གོ་ཟེར་བའི་ཁ་ཕྱོགས་དེ་ནང་བསྟན་ལ་ཁ་ཕྱོགས་ཏེ་སྣེ་ཁྲིད་བྱས་ཚེ། སྤྱི་ཚོགས་འཆམ་མཐུན་དང་བརྟན་ལྷིང་ཞི་མཐུན་མཉམ་གནས་ཡོང་རྒྱུ་ཙམ་དུ་མ་ཟད། འཛམ་གླིང་ཡུལ་གྲུ་ཀུན་ཏུ་ཞི་མཐུན་མཉམ་གནས་ཡོང་བར་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་སྨོས་མི་དགོས་པ་ཡིན་པས། རྒྱ་ནག་དབང་འཛིན་པ་ཚོས་ཁ་ཕྱོགས་མ་ནོར་བ་བྱ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་སྐྱེ་བ་སྔ་ཕྱིའི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐོག་རྒྱ་གཞུང་གིས་ཐེ་བྱུས་དང་ལག་ལེན་ལོག་པར་བྱས་དང་བྱེད་མུས་མ་ཟད། བོད་ཀྱི་ཆོས་ཕྱོགས་ཀྱི་སྲོལ་རྒྱུན་ལ་རྩིས་མེད་རྡོག་རོལ་བཏང་སྟེ་སྐྱེ་བ་སྔ་ཕྱིའི་ཡང་སྲིད་དང་འབྲེལ་བའི་ཁྲིམས་གཞི་བཟོས་པ་རྣམས་སྔ་ཚིག་ཕྱི་འགལ་ཆགས་ཡོད། ལྷག་དོན་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཐད་རྒྱ་གཞུང་གིས་དུས་ད་ལྟ་ནས་གྲ་སྒྲིག་བྱེད་མུས་དང་། དེ་འབྲེལ་བརྒྱུད་ལམ་བེད་སྤྱད་དེ་འཛམ་གླིང་ཐོག་གོང་ས་མཆོག་གི་སྐུ་ཡི་ཡང་སྲིད་རྒྱ་ནག་ནས་ངོས་འཛིན་བྱེད་དགོས་པ་སོགས་དགོས་མཁོའི་དབང་གིས་ཆབ་སྲིད་ཀྱི་གཞན་དབང་ཞིག་ལས་ཁུངས་ལུང་གང་ཡང་མེད་པའི་སྨྱོ་གཏམ་བསྒྲགས་དང་བསྒྲགས་མུས་རེད། བོད་ཀྱི་སྲོལ་རྒྱུན་བླ་མའི་ཡང་སྲིད་ཕེབས་ཕྱོགས་ནས་བླ་མ་རང་ཉིད་གང་དེར་ཡོད་པ་ལས་གཞན་སུ་ཞིག་གིས་བཙན་ཤེད་བྱ་ཡུལ་མེད། ལྷག་པར་དུ་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཐད་མགོན་པོ་གང་ཉིད་ནས་སྔ་རྗེས་བཀའ་སློབ་གསལ་པོ་ཕེབས་ཡོད་པའི་ནང་དོན་ལ་བོད་ཕྱི་ནང་གཉིས་དང་རྒྱལ་སྤྱིའི་མཁྱེན་ནས་དེ་ལྟར་བརྩི་འཇོག་ཞུ་ངེས་ཆགས་ཡོད། སྔ་ལོ་རྒྱ་གཞུང་གིས་ལོ་ལྔ་ཚན་14པའི་སྐད་ཡིག་ཚད་ལྡན་མཛུབ་ཁྲིད་འཆར་འགོད་ཟེར་བའི་ཁོངས་སུ། སློབ་གྲྭ་ཆུང་འབྲིང་གི་སློབ་མའི་སྤྱི་སྐད་ཆུ་ཚད་ཀྱི་ཚད་རིམ་རྒྱུགས་གཞིའི་ཚད་གཞི་དང་རྒྱུགས་གཞིའི་རྩ་འཛིན་ཟེར་བ་ཞིག་གཏན་འབེབས་བྱས་ཡོད། དེ་ནས་ཕྱི་ལོ་2009ལོར་རྒྱ་ནག་ཤེས་རིག་ལྷན་ཁང་ཟེར་བ་དང་སྐད་ཡིག་འཛིན་སྐྱོང་ལྷན་ཁང་ཟེར་བ་གཉིས་ཀྱིས་གཏན་འབེབས་བྱས་པའི་སློབ་ཆུང་དང་དམའ་རིམ་སློབ་མའི་སློབ་གཞི་ཡོད་ཚད་རྒྱ་ཡིག་ཏུ་བསྒྱུར་བའི་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་ལ། ཕྱི་ལོ་2135བར་དུ་རྒྱ་ཡི་དབང་འོག་ཏུ་ཡོད་པའི་མི་རིགས་གཞན་ཁག་གི་སྐད་ཡིག་རྩ་མེད་བཟོས་ཏེ་སྤྱི་སྐད་ཀྱི་རྒྱ་སྐད་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་འདི་ཉིད་ མི་རིགས་ས་གནས་རང་སྐྱོང་གི་ཐོབ་ཐང་ཟེར་བའི་ནང་དོན་དང་དངོས་སུ་འགལ་བའི་བྱེད་ཕྱོགས་ཤིག་ཡིན། སྲིད་བྱུས་དེ་ད་ཆ་བོད་ནང་དུ་ལག་བསྟར་ཤུགས་ཆེན་པོས་སློབ་ཕྲུག་དང་ཕ་མའི་ངོས་ནས་རྒྱ་ཡི་སྐད་ཡིག་ལ་ཤུགས་སྣོན་མ་རྒྱག་ཀ་མེད་ཀྱི་གནས་སྟངས་བཟོ་བཞིན་ཡོད། དེང་སྐབས་བོད་ནང་རྒྱ་གཞུང་གི་སྟངས་འཛིན་འོག་བཅའ་སྡོད་སློབ་གྲྭ་ཟེར་བ་ཕོན་ཆེ་འཛུགས་སྐྲུན་བྱས་དང་བྱེད་བཞིན་པ་དང་། ཕ་མ་དང་ཕྲུ་གུར་འདོད་པ་མེད་བཞིན་དུ་བཅའ་སྡོད་སློབ་གྲྭའི་ནང་མ་གཏོང་ཀ་མེད་ཀྱི་འཇིགས་སྐུལ་དང་གནོན་ཤུགས་སྤྲད་བཞིན་ཡོད། སློབ་ཕྲུག་གི་གྲངས་འབོར་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སེར་ཞིབ་འཇུག་མཁན་ཡིས་བྱས་པའི་སྙན་ཐོ་ལྟར་ན། ཕྲུ་གུ་ས་ཡ་1་མན་ཙམ་ཡིན་པ་གསལ་ཡོད། དེའི་ཁོངས་སུ་བྱིས་པ་ལོ་ན་4་དང་5་ཙམ་ཟིན་པ་ཡང་འཇུག་བཞིན་ཡོད། སློབ་མ་དེ་དག་བོད་མི་རིགས་ཀྱི་ངོ་བོ་དང་འདུ་ཤེས་ཀྱི་རྣམ་པ་ཙམ་ཡང་ཤེས་རྟོགས་མེད་པའི་ཁོར་ཡུག་ནང་བཅུག་སྟེ། རྒྱ་ནག་དམར་གཞུང་ལ་དགའ་མོས་བྱེད་མཁན་གྱི་མི་རབས་ཤིག་བཟོ་ཐབས་བྱེད་བཞིན་ཡོད། སློབ་གྲྭ་དེ་དག་གི་ནང་མཐུན་རྐྱེན་ཧ་ཅང་གི་ཞན་པོ་ཡོད་པ་མ་ཟད། སློབ་ཕྲུག་རྣམས་རང་གི་ཕ་མ་དང་སྤྱི་ཚོགས་ཁ་བྲལ་བའི་རྐྱེན་གྱིས་གྲོགས་མེད་ཁེར་རྐྱང་དུ་ལུས་པའི་དཀའ་ངལ་ཤུགས་ཆེན་འཕྲད་བཞིན་པའི་ཁར། བྱིས་པའི་འཚར་ལོངས་དང་སེམས་ཁམས་འཕྲོད་བསྟེན་སོགས་ལ་གནོད་པའི་རྡུང་རྡེག་དང་། བཙན་གཡེམ་དབྱེ་འབྱེད་སོགས་བྱེད་པའི་གནས་ཚུལ་སྐྱི་གཡའ་བ་མང་དག་ཅིག་ཐོན་དང་ཐོན་མུས་ཡིན་པས། བཅའ་སྡོད་སློབ་གྲྭ་ཞེས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ཐེར་འདོན་དང་འབྲེལ། དེ་རིང་གི་གོ་སྐབས་འདི་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ཀྱིས་ངེས་པར་དུ་རྒྱ་གཞུང་ལ་བཅའ་སྡོད་སློབ་གྲྭའི་ལས་གཞི་སྤེལ་མཚམས་འཇོག་དགོས་པའི་སྐུལ་མ་དང་གནོན་ཤུགས་སྤྲད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་རྒྱ་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་བོད་མིའི་རིགས་རྫས་བསྡུ་ལེན་གྱི་ལས་གཞི་འདི་ཉིད་ཉམས་ཞིབ་པ་འགས་བཤད་པ་ལྟར་ན། ཕྱི་ལོ་2013་ཙམ་ནས་མངོན་གསལ་མེད་པའི་ཐོག་ནས་འགོ་འཛུགས་བྱས་ཡོད་པ་དང་། དེང་སང་བོད་རིགས་བྱིས་པ་ལོ་ན་5་ཡན་གྱི་རིགས་རྫས་བསྡུ་ལེན་བྱེད་བཞིན་ཡོད་པ་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོར་བཀོད་ཡོད། མདོར་ན་རྒྱ་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་ད་བར་མི་སེར་སྤེལ་ཡུལ་སྲིད་བྱུས་འོག་བོད་མིའི་མངོན་འདོད་ལ་ཁྱད་གསོད་ཀྱིས་དྲག་གནོན་གྱི་སྲིད་བྱུས་ཁོ་ན་ལག་བསྟར་བྱས་དང་བྱེད་བཞིན་པར་བརྟེན། ཕྱི་ལོ་1959་དང་། ཕྱི་ལོ་1987། 1988། 1989་ཞི་རྒོལ་རིམ་པ་བྱུང་བ་ཁག་དང་། ཕྱི་ལོ་2008་ལོར་ས་བྱི་ཞི་རྒོལ། ཕྱི་ལོ་2009་ལོ་ནས་རང་ལུས་མེར་སྲེག་སོགས་ཀྱི་ཞི་རྒོལ་གནང་བ་དག་གིས་མཚོན། སྔ་ཕྱི་བར་གསུམ་དུ་རྒྱ་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་བོད་མི་ཚོས་ཞི་རྒོལ་གནང་བ་མཚམས་ཆད་མྱོང་མེད་ལ། དེ་ནི་བོད་དོན་བདེན་མཐའ་མ་གསལ་བར་དུ་མཚམས་ཆད་མི་སྲིད་པའི་གནས་སྟངས་ཤིག་ཆགས་ཡོད། ཕྱི་ལོ་2019་ལོའི་ལོ་མཇུག་ཏུ་རྒྱ་ནག་ཧུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འཛམ་གླིང་ཡུལ་ལུང་གང་སར་ཁྱབ་གདལ་ཕྱིན་ནས། ཕྱི་ལོ་2023་ཟླ་བ་2་པའི་ཚེས་25་བར་མི་གྲངས་ས་ཡ་758་ལྷག་ཙམ་ནད་མནར་དང་། ས་ཡ་7་མ་ཟིན་ཙམ་རྐྱེན་འདས་སུ་ཕྱིན་པ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྙན་ཐོར་བཀོད་ཡོད། སྔ་ལོ་རྒྱ་གཞུང་གིས་ནད་ཡམས་ཀླད་ཀོར་ཟེར་བའི་སྲིད་བྱུས་འོག་འགྲོ་འོང་བཀག་སྡོམ་དམ་དྲག་ཤུགས་ཆེ་བྱས་ཡོད་ཀྱང་། ཟླ་11་པའི་ཟླ་མཇུག་ཙམ་ནས་རྒྱ་ནག་གི་ས་ཁུལ་གང་ས་ནས་སྲིད་བྱུས་དེར་ངོ་རྒོལ་ཤུགས་ཆེ་བྱས་སྟབས། ནད་ཡམས་ཀླད་ཀོར་ཟེར་བའི་སྲིད་བྱུས་ལ་ཕམ་ཉེས་བྱུང་ནས་འགྲོ་འོང་བྱེད་དུ་མི་འཇུག་ཀ་མེད་ཆགས་སྟབས། ནད་ཡམས་ཁྱབ་གདལ་ཆེན་པོ་ཕྱིན་པ་དང་། སྐབས་དེའི་བོད་ནང་གི་གྲངས་ཐོ་ངེས་ཅན་ཤེས་རྟོགས་དཀའ་ནའང་། བོད་ནང་སྨན་སྦྱིན་གྱི་མཐུན་རྐྱེན་འདང་ངེས་མེད་པ་སོགས་ཀྱིས་ནད་མནར་དང་རྐྱེན་འདས་སུ་ཕྱིན་པའི་བརྙན་པར་བོད་ཀྱི་ལོ་རྒྱུས་སུ་བྱུང་མྱོང་མེད་པ་སྤྱི་ཚོགས་དྲ་ལམ་ཐོག་ཐོན་ཡོད། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཁོང་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཡིད་སྐྱོ་བློ་ཕམ་དང་བཅས་འདས་པོ་རྣམས་ལ་བསྔོ་སྨོན་དང་ཤུལ་ལུས་རྣམས་ལ་ཐུགས་གསོ་ཞུ་རྒྱུ་ཡིན། རྒྱ་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་དང་མི་རིགས་དབྱེ་འབྱེད་ཀྱི་གཉའ་གནོན་ལ་གཞིས་བཞུགས་བོད་མི་རྣམས་ཀྱིས་མགོ་བོ་ནམ་ཡང་མི་སྒུར་བར་ཞུམ་པ་མེད་པའི་སྙིང་སྟོབས་ཆེ་བསྐྱེད་ཐོག་ནས་ཞི་བའི་ལས་འགུལ་སྤེལ་བ་རྣམས་ཆུད་ཟོས་སུ་མི་འགྲོ་བ་དང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་བོད་དོན་ཐོག་རྒྱབ་སྐྱོར་ཡོད་པའི་ཁྲིམས་གཞི་དང་གྲོས་ཆོད་རིམ་པར་བཞག་པ། བསྒྲགས་གཏམ་དང་སེམས་འཚབ་ཡོད་པའི་གཏམ་བཤད་གནང་བ་སོགས་ཀྱིས་མཚོན། རྒྱ་ནག་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས་བོད་ནང་གི་དྲག་གནོན་སྲིད་བྱུས་མཚམས་འཇོག་དགོས་པའི་རེ་འདུན་དང་། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་འབྲེལ་མོལ་ཡོང་ཆེད་རྒྱ་གཞུང་གིས་གོང་ས་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་ལ། ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཡོང་བ་དང་། བོད་དོན་གྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ལ་ང་ཚོའི་ངོས་ནས་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་གཞུང་དབང་འཛིན་པ་ཚོས་གོ་སྐབས་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། འདི་ལོའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8་པ་སྐོང་ཚོགས་གྲུབ་རྗེས། ལྷོ་ཨ་མི་རི་ཀའི་ནང་མེག་སི་ཀོ་ནང་ཉེ་ཆར་སི་པན་གྲོས་ཚོགས་གོང་མའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་བྱུང་ཐུབ་པ་ནི། བོད་དོན་འཐབ་རྩོད་ཐད་རྒྱལ་ཁ་ཆེན་པོ་ཡིན་ལ། འབྲེལ་ཡོད་འགན་འཁུར་གནང་མཁན་ཡོངས་ལ་བསྔགས་བརྗོད་ཞུ་རྒྱུ་དང་། དེ་རིང་གི་མཛད་སྒོ་འདིར་ཡུ་རོབ་གྲོས་ཚོགས་དང་། མེག་སི་ཀོ། ལི་ཐུ་ཝེ་ནི་ཡ་བཅས་ནས་གྲོས་ཚོགས་ཀྱི་འཐུས་མི་ཆེད་ཕེབས་ཀྱིས་བདེན་པ་དང་འཚེ་བ་མེད་པའི་བོད་དོན་ལ་རྒྱབ་སྐྱོར་གནང་བ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཡོད་པས། ཁོང་རྣམས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་རྣམ་པ་ཆ་བགོས་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་ལ། འཆར་ལོའི་ནང་གཞི་རྒྱ་ཆེ་ཙམ་གྱི་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད། བོད་དོན་བདེན་མཐའ་མ་གསལ་བར་གལ་འགངས་ཆེ་ཤོས་ནི་བོད་པ་རང་ཉིད་ཀྱིས་འགན་འཁུར་དགོས་པས། གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ། ཆོད་སེམས་བཅས་རི་ལྟར་ཡོད་པ་དང་། བཙན་བྱོལ་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། རང་དབང་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་དེ། བོད་ཀྱི་བདེན་པའི་འཐབ་རྩོད་ཐད་ངོ་གནོང་མི་དགོས་པ་ཞིག་བྱ་དགོས་རྒྱུ་ཧ་ཅང་གི་གལ་ཆེན་ཡིན། དེ་རིང་གི་གོ་སྐབས་འདི་དང་བསྟུན། བཙན་བྱོལ་བོད་མི་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་གནང་མཁན་བཀའ་དྲིན་ཆེ་བའི་རྒྱ་གར་གཞུང་མང་གཉིས་ཀྱིས་གཙོས། བོད་དོན་ལ་ཐུགས་ཁུར་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་དང་ཚོགས་པ། མི་སྒེར་བཅས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་མགོན་དཔུང་དམ་པར་ཞབས་པད་བསྐལ་བརྒྱའི་བར་དུ་བརྟན་ཅིང་། རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་བར་སྨོན་འདུན་དང་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2023ཟླ་བ་3པའི་ཚེས་10ལ་ཐུགས་རྗེ་གནང་།